ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་སི་ཊོག་མར་ཀེཊ་སྒང་ལ་སྐད་ཆ་བཤད་ན་བསམ་སོང་། སི་ཊོག་མར་ཀེཊ་ལབ་ན་དམིགས་བསལ་གྱི་ང་ཚོ་ད་ལྟ་རོ་བིན་ཧུཌ་ཨེབ་ནང་ལ་ཨ་ནི་ཚོང་ཉོ་སྟངས་དང་བཙོང་སྟངས་སྣ་ཁ་ཁ་ཤས་ཅིག་ཡོད་རེད། འདི་སྒང་ལ་ངས་སྐད་ཆ་འདི་བཤད་ཐུབ་ན་བསམ་སོང་། གང་ལབ་ན་སྔས་མ་ང་རང་ཡིན་ན་འདི་ཤེས་ཀྱི་མེད། ཨ་ནི་ཕྱིས་སུ་ཤེས་འདུག་འདི་ཏིས་ཕན་ཐོགས་འདུག་མཚམས་མཚམས་ཕན་ཐོགས་ཀྱི་འདུག་ཨ་ནི་རྣམ་པ་ཚོ་སོ་སོ་ལྟ་རོགས་བྱེད། ཕན་ཐོགས་ཀྱི་འདུག་མི་འདུག་ཡིན་ནའི་ང་རང་གི་བསམ་ཚུལ་ང་རང་ག་རེ་བཤད་ཡོང་པ་དེ་ཅིག་བཤད་བྱེད་ཐུབ་ན་བསམ་གྱི་འདུག་ཨ་ནི་འདི་དང་མཉམ་དུ་ངས་ད་ལྟ་སྐད་ཆ་བཤད་ཡ་ག་རེ་ཡིན་པ་དེ་གང་ཟག་ང་ཚོ་ཨེན་ཊར་ཊེན་མེན་ཊི་དང་ཨེ་ཇུ་ཀེ་ཤན་པར་པོས་གཅིག་པོ་ཡིན། ཨ་ནི་སུ་གང་ཅིག་ལ་ང་རང་མཁས་པ་ཡིན། ང་ཞུ་ཡག་པོ་ཡོད་ལབ་ཀྱི་མེད། ག་ལབ་ན་ང་ལས་མཁས་མང་པོ་ཡོད་རེད། ཨ་ནི་ཡིན་ནའི་ངས་ལབ་ཡ་དེ་མི་ཅི་ཡང་མ་ཤེས་མཁན་ཅིག་ལ་ངས་བེ་སིག་ཅིག་འགྲེལ་བཤད་རྒྱག་ཐུབ་ན་བསམ་གྱི་འདུག་འོ་དེ་འདྲ་ཅིག་རེད། ད་ང་རང་ག་རེ་ཤེས་ཀྱི་ཡོད་དེ་ངས་ཤེར་བྱེད་ཀྱི་ཡོད། འོ་འདི་ཡིན། ཨ་ནི་ད་ད་རིང་ང་ཚོ་དེ་སི་ཊོག་རོ་བིན་ཧུཌ་ནང་ལ་ཚོང་རྒྱག་སྟངས་སྣ་ཁ་མང་པོ་ཡོད་རེད། ཚོང་སྣ་ཁ་མང་པོ་ནང་ལོགས་ནས་ཨ་ནི་བཙོང་སྟངས་སྣ་ཁ་ཁ་ཤས་ཡོད་རེད། ཉོ་སྟངས་སྣ་ཁ་ཁ་ཤས་ཡོད་རེད། འདི་སྒང་ལ་ང་ཚོ་ཅིག་འགྲེལ་བཤད་རྒྱག་ཐུབ་ན་བསམ་གྱི་འདུག་ད་དེ་རིང་ང་ཚོ་ད་ལྟ་SNDL་འདི་ཀམ་པ་ནི་དེ་འཁྱེར་ནས་ང་ཚོ་སྐད་ཆ་བཤད་ཡ་ཡིན། ད་གལ་སྲིད་འདི་ཀམ་པ་ནི་དེ་ང་ཚོ་ཉོ་དགོས་བསམ་གྱི་ཡོད་ན་ཨ་ནི་ག་རེ་བྱེད་དགོས་ལབ་ན་ད་རོ་བིན་ཧུཌ་ནང་ལ་འགྲོ་ནས་དང་པོ་ག་འདྲས་ཉོ་དགོས་རེད་ལབ་ཡ་བརྗོད་ར། ཀམ་པ་ནི་ཅིག་ཚོང་ག་འདྲས་ཉོ་དགོས་རེད། རོ་བིན་ཧུཌ་ནང་ལ་ཉོ་ཡ་ལ་དང་པོ་ཁྱེད་རང་གི་ཨེབ་དེ་ཡོད་ན་དེ་ཚང་མ་ཅིག་སྒོ་ཕྱེ་ཡོད་ན་ཁྱེད་རང་གི་ཨ་ནི་ཨེབ་དེ་ཚར་སོང་ན་དེ་ལ་དཀྱིལ་མ་དེ་ལ་ད་སར་ཆི་བ་ཊན་ཞིག་འདུག་དཀྱིལ་མ་དེ་ལ་རྒྱང་ཤེལ་འདྲ་བོ་ཞིག་འདུག་དེ་ནེམ་དེ་ནི་གང་ལ་སར་ཆི་ཀམ་པ་ནི་འདུག་དེ་ལ་མིང་འབྲི་དགོས་རེད། SNDL་ལ། ད་ཀམ་པ་ནི་ཚང་མ་ལ་མིང་གང་ཚང་བྲིས་ནས་འབྲི་དགོས་རེད། ཡིན་ནའི་མང་ཆེ་ལ་ཊི་ཀར་སིམ་བོལ་ཡོད། ཊི་ཀར་སིམ་བོལ་ལབ་ན་ག་ལབ་དགོས་རེད། ཀམ་པ་ནི་དེ་གི་ད་ལྟ་Sundial Grower་ལབ་ཡ་དེ་གི་ཁོང་ཚོ་ག་ཅི་དེ་ལ་ད་ལྟ་SNDL་ལབ་གི་འདུག Sundial Grower SNDL། ད་དེའི་ཊི་ཀར་སིམ་བོལ་དེ་ཚོ་སོ་སོ་རྗེས་མ་ནས་སེམས་པ་ནང་བཞག་ཡ་གལ་ཆེན་པོ་རེད། ཀམ་པ་ནི་ག་རེ་ཡིན་ན་རེད། ད་སོ་སོ་སི་ཊོག་ཉོས་བཞག་འདུག་ཨ་ནི་རྗེས་མ་ཀམ་པ་ནི་དེ་སྒང་ལ་ཅིག་གནས་ཚུལ་ཞིག་སླེབས་ཀྱི་འདུག་ན་ག་རེ་བྱེད་ཀྱི་འདུག་ན་མཚམས་མཚམས་ཊི་ཀར་སིམ་བོལ་དེ་གཅིག་པོ་བེད་སྤྱོད་བྱས་ནས་མང་ཆེ་སྐད་ཆ་བཤད་ཀྱི་ཡོད་དུས་ང་ཚོ་ཡང་མགོ་ཚོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ལ་Sundial Grower་ནང་བཏོན་སོང་འདུག་ནེམ། དེ་ནི་ཊེ་རེཌ་ལབ་ནས་སྟོན་གྱི་འདུག་ཊེ་རེཌ་ནེམ། ཨ་ནི་བའི་ལབ་ནས་སྟོན་ཡ་རེད། བའི་དོན་འདུག་དེ་བའི་ནེམ། བའི་ནེམ། ཨ་ནི་འདི་ལག་པ་གཡས་ཕྱོགས་ཀྱི་སྒང་དེ་ལ་ང་ཚོ་ད་ལྟ་ཤེར་ལབ་ནས་མཐོང་གི་འདུག་དེ་ཤེར་ལ་འདུག་ནེམ་ད་རོ། དེ་ལ་ཨ་ནི་buy in dollar་ལབ་དགོས་རེད། Buy in dollar་ལབ་ན་ཁྱེད་རང་གི་དངུལ་སྒོར་མོ་100་གི་ཉོ་གི་ཡིན། 200་ཉོ་གི་ཡིན། 300་ཉོ་གི་ཡིན། 10་ཉོ་གི་ཡིན། 20་ཉོ་གི་ཡིན། ག་རེ་ཉོ་གི་ཡིན་ན་ད་ཁྱེད་རང་གི་དངུལ་ཐོག་ནས་ཁྱེད་རང་འདི་གམ་ཅིག་ང་ཉོ་གི་ཡིན་ལབ་དགོས་རེད། ད་འདི་ལ་ལྟ་སུ་ཅིག་ག་རེ་ཡོད་ལབ་ན་མཚམས་མཚམས་ང་ཚོ་buy in share་ལབ་དུས་ང་ཚོ་གི་ཤེར་སྒང་ལ་ཚད་བྱས་ནས་ཉོ་དུས་ཤེར་གཅིག་ལ་སྒོར་མོ་17་ཡིན་ན་ང་ཚོ་གི་17་སྒང་ལ་པ་རའི་སི་སྒང་ལ་གཅིག་ཉོ་དུས་ཨ་ནི་ཁོ་ཡང་གོང་འཕར་སོང་ན་ཁོ་ཉོ་གི་མ་རེད། ཨ་ནི་གོང་མར་ཆག་ན་ཁོ་ཉོ་གི་རེད། ད་ཡིན་ན་buy in dollar་ལབ་ན་གོང་འཕར་གི་ཡོད་ན་རེད་ཆག་གི་ཡོད་ན་ཁྱེད་རང་ཉོ་གི་རེད། དེ་སེམས་པ་ལ་བཞག་དགོས་རེད་གཅིག་བྱས། ཨ་ནི་གཉིས་པ་དེ་buy in share། Buy in share་ལབ་ན་མང་ཆེ་གིས་ཧ་གོ་གི་རེད། ཤེར་གཅིག་ཉོ་མཁན་གཉིས་ཉོ་མཁན་གསུམ་གཅིག་ཤེར་ཐོག་ནས་རྩིས་རྒྱག་ནས་ཉོ་ཡ་རེད། དངུལ་གྱི་ཐོག་ནས་རྩིས་རྒྱག་ཡ་མ་རེད། མིན་ཤེར་གཅིག་ལ་དངུལ་ག་ཚོད་གནས་ཀྱི་ཡོད་འདི་སྒང་ལ་བསམ་བློ་བཏང་ཡ་རེད། ཤེར་ཐོག་ནས་རྩིས་རྒྱག་ཡ་ནས་ཉོ་ཡ་རེད། ཨ་ནི་འདི་གསུམ་པ་འདི་recurring investment་ལབ་ཡ་ཞིག་འདུག Recurring investment་ལབ་ན་འདི་ཀམ་པ་ནི་འདི་ལ་ཁྱེད་རང་ཟླ་བ་རྟག་པར་བདུན་ཕྲག་རྟག་པར་ཨ་ནི་ཉི་མ་རྟག་པར་ཨ་ནི་པེ་ཤག་ཅིག་བླུག་ཡ་བཟོ་གི་ཡིན་པས་ལབ་དགོས་རེད། ཨ་ནི་འདི་མང་ཆེ་ང་ནི་བེད་སྤྱོད་བྱེད་ཀྱི་མེད་ར། ཨ་ནི་འདི་རེད། ཨ་ནི་འདི་བ་འདི་ད་limit order་ལབ་ཡ་ཅིག་ཡོད་རེད། Limit order་ལབ་ཡ་འདི་ག་ལབ་དགོས་རེད། ཁྱེད་རང་གིས་ཨོ་ཁེ་ལི་མིཊ་ཨོར་ཌར་འདི་འདུག་སེ་མནན་སོང་ན་འདི་ནང་ལ་the maximum price you will pay for SNDL། ཁྱེད་རང་གིས་པེ་ཤག་འདི་ཀམ་པ་ནི་དེ་ལ་ག་ཚོད་སྤྲད་གས་ལབ་དགོས་རེད། ཨ་ནི་ཁྱེད་རང་གི་འདོད་པ་ད་ལྟ་མར་ཀེཊ་པ་རའི་སི་དེ་གཅིག་དང་པེ་ཤག་47་ཡིན་འདུག་ང་གཅིག་དང་པེ་ཤག་45་མ་ཞིག་སྤྲད་ཀྱི་མེད། ཨ་ནི་ཨོ་ཁེ་ཀོན་ཊི་ནིའུ། ཨ་ནི་འདི་ནི་market hour and extended hour་ལབ་དགོས་རེད། Market hour་ལབ་ན་ཆུ་ཚོད་9་དང་ཕྱེད་ཀ་འགོ་བཙུགས་པ་དང་ཁོང་ཚོ་ཉོ་གི་རེད། ཨ་ནི་ཆུ་ཚོད་4་པ་ལ་སྒོ་རྒྱག་གི་རེད། འདི་ནང་ལོགས་ལ་ཁྱེད་རང་གི་པ་རའི་སི་སྤྲད་རྒྱུ་འདི་སྒང་ལ་སླེབས་ན་ཁོང་ཚོ་ཉོ་གི་རེད། གཞན་པ་ཉོ་གི་མ་རེད། ཨེགས་ཊེན་ཌེཌ་ཨ་ཝར་ལབ་ཡ་དེ་ཞོགས་ཀས་ཆུ་ཚོད་9་པ་ནས་ཨ་ནི་དགོང་དག་ཆུ་ཚོད་6་པ་བར་དུ་དུས་ཚོད་ཏིས་མང་ང་ཡོད་རེད། ཨ་ནི་འདི་དུས་ཚོད་འདི་སྒང་ལ་ཉོ་གི་དེ་གཉིས་ཆ་ག་འདི་ཉོ་གི་ལབ་པ་རེད། ཨ་ནི་མང་ཆེ་ང་ནི་ཨེགས་ཊེན་ཌེཌ་ཨ་ཝར་སྒང་བཞག་གི་ཡོད། ག་ལབ་ན་ཁོ་ཆུ་ཚོད་9་པ་འགོ་བཙུགས་པ་དང་ཉོས་བཞག་གི་འདུག་སོ་སོ་ཉོ་དགོས་བསམ་གྱི་ཡོད་ན་ད། ཨ་ནི་འདི་ནི་ཀོན་ཊི་ནིའུ་བྱས། ཨ་ནི་ཊུ་མོ་རོ་ཆུ་ཚོད་6་པ་སང་ཉིན་མར་ཀེཊ་སྒོ་ཕྱེ་དགོས་རེད། གཟའ་ཟླ་བ་རེད། ཨ་ནི་ཁྱེད་རང་སང་ཉིན་ཆུ་ཚོད་6་པ་བར་དུ་འདི་ཁྱེད་རང་གི་གོང་སྒྲིག་རྒྱུ་འདི་སྒང་ལ་བཞག་ཡ་ཡིན་པས། ཡང་ན་June20་ཉི་མ་90་རིང་ག་བཞག་གི། ཉི་མ་90་རིང་ག་གོང་འདི་སྒང་སླེབས་སོང་ན་ཁྱེད་རང་ཉོས་བཞག་གི་རེད་ཁོ་གི་ཨོ་ཊོ་མེ་ཊིག། ཨ་ནི་ག་འདི་བདམས་གས་འདི་གཉིས་བདམས། ཨ་ནི་ཀོན་ཊི་ནིའུ་བྱས། ཨ་ནི་ཉོ་ཡ་རེད། ཀོན་ཊི་ནིའུ་བྱས། ཨ་ནི་འདི་ནི་number of shares་ལ་འདོན་གི་འདུག་ཤེར་ག་ཚོད་ཉོ་གས། ཤེར་10་ཉོ་གས། 10་ལ་དཔེ་བའི་སྒོར་མོ་14་དང་པེ་ཤག་50་ཆགས་ཀྱི་རེད། ཤེར་20་ལ་ཨ་ནི་འདི་ལ་དཔེ་བའི་ཆགས་ཀྱི་རེད། ག་ཚོད་སྤྲད་དགོས་བསམ་ན་འདི་པེ་ཤག་སྤྲད་ནས་སོ་སོ་ཉོ་ཡ་རེད། ཨ་ནི་རི་བིའུ་བྱས། ཨ་ནི་ཨབ་བྱས་རེད། འདི་ནི་ཁྱེད་རང་ཉོ་འགྲོ་དགོས་རེད། ད་འདི་ནི་གཅིག་བྱས། གཉིས་པ། ད་ང་ཚོ་གལ་སྲིད་ཡང་ག་ལབ་དགོས་རེད། ལི་མིཊ་ཨོ་ཌར་དགོས་པ་ལ་ཊེ་ལིང་སི་ཊོབ་ལབ་ཡ་ཅིག་ཡོད་རེད། དེ་ཚོ་ང་ཚོ་ད་ལྟ་བཙོང་ཡ་ལ་ཕན་ཐོགས་གོ། ཊེ་ལིང་སི་ཊོབ་ལབ་ཡ་དེ་དང་སི་ཊོབ་ཨོ་ཌར་ལབ་ཡ་ཅིག་འདུག་དེ་གཉིས་དེ་སི་ཊོབ་ལི་མིཊ་ཨོ་ཌར་དེ་ཚོ་གསུམ་དེ་བཙོང་ཡ་ལ་ཕན་ཐོགས་གོ་ར། ང་ཚོ་གི་མང་ཆེ་ག་ལབ་ན་ཊེ་ལིང་སི་ཊོབ་ལབ་ཡ་དེ་ལྟ་སུ་ཆེན་པོ་གཅིག་འདུག་ངེད་ཀྱི་རྣམ་པ་ཚོ་ལ་དེ་ཅིག་གོ་ཚོད་ན་ཡག་པོ་འདུག་བསམ་གི་འདུག་ད་མཚམས་མཚམས་ང་ཚོ་ཀམ་པ་ནི་གཅིག་སྒང་ལ་ད་ཨ་ད་SNDL་ལབ་ཡ་དེ་ངེད་ཀྱི་སྔས་མ་ཉོ་དུས་ཨ་ནི་ག་ལབ་དགོས་རེད། སྒོར་མོ་གཅིག་ལ་ངེད་ཀྱི་སྒོར་མོ་པེ་ཤ་64་སྤྲད་རེད། ཨ་ནི་ཨ་ད་གཅིག་ལ་ག་ལབ་དགོས་རེད། པེ་ཤ་གཅིག་སྒོར་མོ་1་དང་པེ་ཤ་47་ཆགས་ཡོད་རེད། དེ་ཡིན་དུས་ང་ལ་ད་128%་ཁེ་བཟང་ད་ལྟ་ད་འདི་ཀམ་པ་ནི་དེ་ལ་ཡོད་རེད། ད་འདི་ཡོད་དུས་ངེད་ཀྱིས་ད་ཨོ་སང་ཉིན་གནངས་ཀྱི་ཀམ་པ་ནི་དེ་འཛག་སོང་ན་ཡང་གནད་འགག་ཆེན་པོ་བྱུང་ན་ཡང་མ་གཅིག་བྱུང་ན་ཨ་ནི་སོ་སོ་ཁེ་བཟང་ལོ་སི་ཆགས་ཀྱི་རེད། དེ་ཡིན་དུས་ང་སེམས་ད་འདི་སེབ་བྱས་ནས་བཞག་དགོས། ཡང་འཕར་ཡ་ཡི་འཕར་སྲིད་ཀྱི་རེད། ཨ་ནི་སང་ཉིན་འཕར་སོང་ན་ཡང་བཙོང་བཞག་ག་བྱས་ན་ཕངས་པོ་རེད། དེ་ཡིན་དུས་ང་ཚོ་ཊེ་རེཌ་ཨ་ནི་དེ་ཡིན་དུས་ད་ང་ཚོ་ཊེ་ལིང་སི་ཊོབ་ལབ་ཡ་དེ་ཕན་ཐོགས་ཀྱི་རེད། ཊེ་རེཌ་བྱས་ཨ་ནི་སེལ་ལབ་ཀྱི་རེད་བ། དེ་ནི་ཤེར་ལབ་ཡ་དོ་དེ་གང་ལག་པ་གཡས་ཕྱོགས་ཟུར་དེ་ལ་དེ་ནེམ། འདི་ནི་བ་ལ་ཊེ་ལིང་སི་ཊོབ་ཨོ་ཌར་ལབ་ཡ་དོ་དེ་ནེམ་དུས་ག་རེ་ལབ་དགོས་ལབ་ན། ཁྱེད་རང་གི་པར་སེན་ཊེཇ་ག་ཚོད་ལབ་དགོས། ད་ང་ལྟ་བུ་ན་པར་སེན་ཊེཇ་ད་ཁེ་བཟང་120་སམ་ཐིང་ཞིག་འདུག་པར་སེན་ཊེཇ་ག་ཚོད་ཅིག་ཁེ་བཟང་འདུག་ད་འདི་ཡིན་དུས་ཨོ་ཁེ་ངེད་ཀྱིས་20%་བཞག་ན་གལ་སྲིད་ཧོབ་ཏ་ཧོབ་ཏ་འདི་ཀམ་པ་ནི་འདི་20%་མར་འཛག་འགྲོ་གི་ཡོད་ན་འཛག་སོང་ན་བཙོང་ཤོག་ལབ་དགོས་རེད། 20%་མར་འཛག་ན་སྒོར་མོ་1་དང་པེ་ཤ་19་ཆགས་དགོས་རེད། ད་ལྟ་མར་ཀེཊ་འདི་1་དང་པེ་ཤ་47་རེད། ད་ཡིན་ནའི་འདི་ལ་ལྟ་སུ་གཅིག་ག་རེ་ཡོད་རེད། 20%་བཞག་དུས་ད་སང་ཉིན་མར་ཀེཊ་སྒོ་ཕྱེ་དུས་གལ་སྲིད་SNDL་འདི་ཡར་འཕར་སོང་ན། ཡར་འཕར་འགྲོ་སོང་ན་ཁོ་ཡི་མཉམ་དུ་མཉམ་དུ་མཉམ་དུ་འཕར་འགྲོ་གི། ཊེ་ལིང་སི་ཊོབ་དེ་ང་ཚོ་གི་ཊེ་ལིང་སི་ཊོབ་ལབ་ན་ཊེལ་ལབ་གི་འདུག་ཊེལ་ལབ་ན་གཅིག་རྐུབ་གཅིག་ཨིན་འདྲ་འགྲོ་ཡ་ཅིག་ཡོད་དེ་ནང་བཞིན་ལབ་དགོས་རེད། ཊེ་ལིང་སི་ཊོབ་ལབ་དགོས་རེད། ད་ཁྱེད་རང་གི་ད་ལྟ་ག་ལབ་དགོས་རེད། ཁྱེད་རང་གི་ཅིག་ག་ལབ་དགོས་རེད། ཊེ་ལིང་སི་ཊོབ་དེ་20%་སྒང་ལ་བཞག་ཡོད། ད་སང་ཉིན་སྒོར་མོ་1་དང་པེ་ཤ་47་མར་འདུག་འཛག་ 10%་འཛག་དེ་ནས་ཡང་ཡར་འཛག་དེ་དུས་ཁོ་ཁྱད་པར་ཅན་བཟུང་མ་20%་སྒང་བསྡད་རེད། ཡིན་ནའི་ད། ཁོ་སང་ཉིན་ཡར་འཕར་འགྲོ་གི་རེད། གོང་ཡར་འཕར་འཕར་འཕར་1་དང་པེ་ཤ་47་ནི་སྒོར་མོ་གསུམ་བཞི་དེ་འདྲ་ཆགས་པ་ཡིན་ན། ད་སྒོར་མོ་གསུམ་བཞི་ནི་ཉི་མ་གཅིག་ཡར་མར་གཅིག་བྱུང་ནས་མར་འཛག་གི་འདུག་ན། ཁོ་ཊེ་ལིང་སི་ཊོབ་དེ་ག་དུས་ཨེག་ཊིབ་ཆགས་ཀྱི་ཡོད་ལབ་ན་ཁྱེད་རང་གི་སི་ཊོག་དེ་མར་འཛག་ཡ་འགོ་བཙུགས་ཀྱི་ཡོད་ན། ད་སྒོར་མོ་1་དང་པེ་ཤ་47་ནི་ཡར་འཕར་རེད། པེ་ཤ་60་སླེབས། དེ་ནི་མར་འཛག་ཡ་འགོ་བཙུགས་ཀྱི་ཡོད་ན་ད་ཡང་པེ་ཤ་60་ལ་སྤེལ་བའི་20%་སྒང་བསྡད་བསྡད་ཀྱི་རེད་ཁོ། 5%་བཞག་གི་ཡོད་ན་5་བསྡད་ཀྱི་རེད། 10་བཞག་ན་10་བསྡད་ཀྱི་རེད། སོ་སོ་ག་ཚོད་བཞག་བཞག་ང་ཚོ་ལ་ཊེ་ལིང་སི་ཊོབ་དེ་འོ་དེ་འདྲས་རེད། 20%་དེ་བླུག་ཨ་ནི་ང་ཚོ་དེ་ནི་5་དགོས་ན་5་བླུག 10%་དགོས་ན་10་བླུག་ག་ཚོད་བླུག་ན་བླུག་ཡིན་ནའི་ཁོ་ཡར་འགྲོ་གི་རེད་སྙམ་དུ་མར་འཛག་ཡ་འགོ་བཙུགས་དུས་ཨ་ནི་ཊེ་ལིང་སི་ཊོབ་དེ་ཨེག་ཊིབ་ཆགས་ཡོད་རེད། ཨ་ནི་ག་ཚོད་ཅིག་འཛག་གི་ཡོད། 5%་བཞག་ཡོད་ན་5་བར་དུ་ཁོས་སྒུག་གི་རེད། 5་བར་དུ་སླེབས་སོང་ན་ཁོས་བཙོང་བཞག་གི་རེད། 10་བཞག་ཡོད་ན་10་བར་དུ་སྒུག་གི་རེད། ཨ་ནི་10་སླེབས་ན་བཙོང་བཞག་གི་རེད། དེ་རེད། ཨ་ནི་འདི་བ་ལ་ཨ་ད་སི་ཊོབ་ཨོ་ཌར་ལབ་ཡ་ཅིག་ཡོད་རེད། སི་ཊོབ་ཨོ་ཌར་ལབ་ཡ་དེ་ཡང་ག་རེ་ལབ་ན། ད་ཨོ་ཁེ་ང་སྒོར་མོ་1་དང་པེ་ཤ་47་སླེབས་ཚར་རེད། པེ་ཤ་60་ལ་ཉོས་རེད། ད་ང་ཡང་སང་ཉིན་གྱོང་སྡུག་ཅག་རག་ན་ཨིན་དེ་སོ་སོ་གི་ད་སོ་སོ་ཚོང་འདི་ཚང་མ་སོ་སོ་ཚོད་དཔག་རྒྱག་ཡ་རེད། ཨོ་ཁེ་ང་1་དང་པེ་ཤ་40་ལ་ལོག་བྱེད་བཞག་གི་ཡིན། ཨ་ནི་1་དང་པེ་ཤ་40་ཀོན་ཊི་ནིའུ་ཨ་ནི་སང་ཉིན་མ་རེད། ཉི་མ་90་རིང་སྒང་ལ་རེད། ཨོ་ཁེ། ཨ་ནི་འདི་ནི་ནམ་བར་ཨོཕ་ཤེར་200་ཡོད་ན་200་ནང་ནས་100་བཙོང་མཁན། ཨ་ནི་ག་ཚོད་10་བཙོང་མཁན། 200་བཙོང་མཁན། གང་ཚང་བཙོང་མཁན། ཨ་ནི་འདི་ནི་རི་བིའུ་བྱས། ཨ་ནི་སོ་སོ་གི་ཨོ་ཌར་འདི་སྤྲད་པ་ཡིན་ན། ད་ག་རེ་ཡོད་ལབ་ན་ཁོང་ཚོ་གི་སང་ཉིན་1་དང་པེ་ཤ་40་ལ་སླེབས་སོང་ན་ཨ་ནི་ཁོང་ཚོ་གི་བཙོང་བཞག་རེད། ད་ཁྱེད་རང་ག་ཅིག་དེ་1་དང་པེ་ཤ་40་དེ་ལོག་བྱེད་རེད། པྲོ་ཕིཊ་དང་མཉམ་དུ་ལོག་བྱེད་ཚར་རེད་ཁྱེད་རང། ཡིན་ནའི་དེ་སླེབས་སྲིད་ཀྱི་རེད། སི་ཊོག་ཡར་དབང་ཨེ་འདྲ་འགྲོ་གི་རེད། ཁྱེད་ཚོ་ཧ་གོ་གི་ཡོད། ཚང་མ་ཧ་གོ་གི་རེད། དེ་ཡིན་དུས་སོ་སོ་ཨ་ནི་བསམ་བློ་བཏང་གི་བཏང་གི་བྱས་རེད། ཨ་ནི་ད་འདི་ངེད་ཀྱི་ད་རིང་རོ་བིན་ཧུཌ་ནང་ནས་ད་ཅིག་ང་ཚོ་ག་ལབ་དགོས་རེད། ཚོང་རྒྱག་སྟངས་ཚོང་ཉོ་སྟངས་དང་ཨ་ནི་བཙོང་སྟངས་སྣ་ཁ་ཁ་ཤས་ཅིག་ཡོད་རེད། དེ་ག་ནས་ངས་འགྲེལ་བཤད་དེ་ཞིག་རྒྱག་ཐུབ་ན་བསམ་སོང་། འོ་འདི་རེད། ཨ་ནི་I hope ཨ་ནི་ངའི་བསམ་ཚུལ་འདི་ད་སི་ཊོག་མར་ཀེཊ་ལ་ཅིག་དབྱིངས་ཡོང་མཁན་དེ་ཚོ་ལ་ཅིག་ཕྲན་བུ་ཅིག་གོ་ཚོད་ཡ་གི་ཕན་ཐོགས་རེད་བསམ་གི་འདུག་ཨ་ནི་ད་དུང་ཨ་ནི་ཡང་སི་ཊོག་མར་ཀེཊ་དང་དེ་འདྲའི་ཐོག་ནས་ཡང་སོ་སོ་གི་དྲི་བ་དེ་འདྲ་དང་དེ་འདྲ་ཡོད་ན་ང་ཚོ་ལ་ད་ད་ལྟ་འོ་འདི་རེད། ཨ་ནི་ད་ང་ཚོ་ད་ལྟ་ནིའུ་ཡོག་ལ་ང་ཚོ་ད་ལྟ་བཀྲ་ཤིས་རྒྱལ་མཚན་ཁོ་རང་གི་ཨ་ནི་འདུག་སེ་ནི་ང་ཚོ་བོད་པ་ཊེ་རེ་ཌར་ལབ་ནི་ང་ཚོ་ཌིས་ཀོཌ་ཅིག་བཙུགས་ཡོད་རེད། ཌིས་ཀོཌ་དེ་ག་རེ་ལབ་ན། རྩ་བའི་ཨེབ་ནང་བཞིན་ཅིག་རེད། ཝི་ཅེཊ་ནང་བཞིན་འདི་ནང་ལ་ཨ་ནི་སི་ཊོག་སྒང་ལ་ང་ཚོ་སྐད་ཆ་བཤད། བོད་པ་ནང་ཁུལ་ལ་མང་ཆེ་བོད་པ་གཅིག་པོ་མ་རེད། ཡང་འདི་ནང་ཧི་མ་ལ་ཡན་རི་ཇན་འདི་འདྲས་ཡོད་རེད། ཨ་ནི་ང་ཚོ་གཙོ་བོ་འདི་བཙུགས་དགོས་རྒྱུ་མཚན་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་ལབ་ན། རྣམ་པ་ཚོ་ད་ག་ལབ་དགོས་རེད། ང་རང་ཚོ་བོད་པ་ནང་ལོགས་ལ་གཅིག་གཅིག་ལ་ཨ་ནི་ཚོང་གི་ཐོག་ནས་ཡིན་འདྲས་ཅིག་ཡར་མར་སློབ་སྦྱོང་ནས་ཡར་མར་ལེན་ཡ་བྱས། ཨ་ནི་འདི་ནང་ལ་ང་ཚོ་ཁ་ཤས་ཡང་དངོས་གནས་ཚོང་རྒྱག་ནས་ལོ་མང་པོ་འགྲོ་ཚར་རྒྱུ་དེ་འདྲས་ཉམས་མྱོང་ཆེན་པོ་ཡོད་རྒྱུ་དེ་འདྲས་ཡོད་རེད། ཁ་ཤས་གསར་པ་ཡོད་རེད། ད་གཅིག་ཕན་ཚུན་ལ་ཨིན་ཊར་ཨེཀ་བྱས་ནས་ང་ཚོ་གཅིག་ཕན་ཚུན་ལ་སློབ་སྦྱོང་ལེན་ཐུབ་ཡ་དང་། ཨ་ནི་ནང་ཁུལ་ལ་དེ་བྱས་ནས་ང་ཚོ་ཚང་མ་གཅིག་ཡར་རྒྱས་འགྲོ་ཐུབ་ཡ་གི་དམིགས་ཡུལ་གཙོ་བོ་གཅིག་སྒང་ལ་འཇུས་ནས་དེ་འགོ་བཙུགས་ཡོད་རེད། ཨ་ནི་ད་ལྟ་ཆ་ལ་ང་ཚོ་མེམ་བར་ཕལ་ཆེར་མི་1000་བརྒལ་འགྲོ་གི་འདུག་ཨ་ནི་དེའི་ནང་ལ་ད་ད་རིང་ངེད་ཀྱི་དམིགས་བསལ་གྱི་ག་རེ་ཌིས་ཀོཌ་དེ་ང་ཚོ་གི་ག་འདྲས་ཤིག་ག་འདྲས་རེད། ག་རེ་རེད། དེ་གཅིག་ངས་བསྟན་ཐུབ་ན་བསམ་སོང་། རྩ་བའི་ད་ལྟ་ཌིས་ཀོཌ་ནང་ལ་ད་ང་ཚོ་གི་ཌིས་ཀོཌ་ད་ལྟ་ཅེ་ནལ་དེ་ཚང་མ་སུ་ཇོ་ཡིན་བྱེད་ཀྱི་ཡོད་ན་ནི་རྗེས་མ་ཇོ་ཡིན་བྱེད་ཚར་ནས་ལམ་སང་དང་པོ་འདུག་བྱས་ནས་སླེབས་ཀྱི་རེད། དེ་རེད། ད་ཌིས་ཀོཌ་ནང་ལོགས་ལ་ང་ཚོ་དང་པོ་སུ་ཡིན་ན་ཡང་ང་ཚོ་དང་པོ་ཌིས་ཀོཌ་འཛུལ་ཚར་བ་དང་དེ་ལ་ག་ལབ་དགོས་རེད། ལིསི་མང་པོ་ཞིག་འདོན་དགོས་རེད། ལིསི་མང་པོ་དེ་དང་པོ་གཅིག་ལྟ་དུས་ང་ཚོ་མགོ་རྙོག་མདོག་ཁ་པོ་འདུག་མགོ་ཚོས་ཀྱི་མི་འདུག་ང་ཚོ་ག་རེ་ཡིན་ན་ཅ་སེང་མདོག་ཁ་པོ་འདུག་དེ་རེད། ཌིས་ཀོཌ་གཅིག་ཇོ་ཡིན་བྱས་ཚར་འདི་ནང་ལོགས་ལིསི་ཡོད་རྒྱུ་དེ་ཚང་མ་ང་ཚོ་ཕོལ་ཌར་ཕོལ་ཌར་རེད། ག་ལབ་དགོས་རེད། ང་ཚོ་ལོགས་ཀ་ལོགས་ཀ་རེད། ཌི་པར་མེན་ཊི་འགྲོ་ན་ལོགས་ཀ་ལོགས་ཀ་ལོགས་ཀ་བཟོས་བཞག་ཡོད་རེད། ཨ་ནི་ཀི་རིབ་ཊོ་ཀ་རེན་སི་ག་ཅིག་ཁོ་ཁོ་རང་ལོགས་ཀ་ཡོད་རེད། འདི་ནང་འགྲོ་ན་ཡང་ཀི་རིབ་ཊོ་ག་ཅིག་གནས་ཚུལ་རག་གི་རེད། ཨ་ནི་སི་ཊོག་པི་ལེ་ལབ་ཡ་འགྲོ་དང་སི་ཊོག་སི་ཝིང་དང་སི་ཝིང་ཊེ་རེཌ་བྱེད་འདྲ་བྱེད་དགོས་བསམ་ན་འདི་ནང་ལ་ཡང་ཡོད་རེད། ཨ་ནི་ཁོ་ཚོ་གི་ཨོབ་ཤན་སྤྲད་ཀྱི་རེད། ནང་ཁུལ་ལ་སྐད་ཆ་བཤད་ཀྱི་རེད། ང་ཚོ་བོད་པ་ནང་ཁུལ་ལ་ཡང་ཁ་ཤས་ཉམས་མྱོང་ཆེ་དེ་འདྲ་གི་ཡང་འདི་ནང་འདི་ཡག་པོ་འདུག་ཕ་གི་འདུག་དེ་འདྲ་འདུག་ཨོབ་ཤན་འདུག་ཅན་སི་འདུག་ལབ་ཀྱི་རེད། འདི་ཚོ་ལྟ་ཡ་ཡོད་རེད། ཨ་ནི། Profit and Loss Room ལབ་དགོས་རེད། མི་ཁ་ཤས་ལ་ཁེ་བཟང་ག་ཚོད་རག་ཤག་གྱོང་ག་ཚོད་རག་ཤག་དེ་ཚོ་ཡི་འདི་ནང་བླུག་གི་རེད། ཨ་ནི་ད་འདི་ནང་ལ་ང་ཚོ་ད་ལྟ་ཝཆ་ལིསི་ལབ་ནི་ཁ་སང་སྔོན་ལ་ཡོད་རེད། ཡང་ད་ཏིས་རིང་ག་མེད་པ་བཟོས་ཤག་ཕྱིས་སུ་བླུག་ཡ་རེད། དེ་བདུན་ཕྲག་བདུན་ཕྲག་ལ་ཨ་ནི་ཡང་སི་ཊོག་ག་རེ་ཉོས་ན་ཡག་པོ་འདུག་ད་ལྟ་ཅན་སི་ག་རེ་ཡག་པོ་མཐོང་གི་འདུག་དེ་ལ་དཔེ་བའི་དེ་ཚོ་བླུག་གི་རེད། ཨ་ནི་ལོང་ཊརམ་སི་ཊོག་དེ་འདྲས་ག་རེ་ག་རེ་ཅིག་བྱེད་དགོས་བསམ་ན། དེ་ནང་ལ་ལྟ་ཡ་ཡོད་རེད། པེ་ནི་སི་ཊོག་དེ་འདྲའི་སྒང་ལ་ཅིག་ལྟ་དགོས་བསམ་ན་ལྟ་ཡ་ཡོད་རེད། དེ་འདྲའི་ཨ་ནི་དེ་ནང་ཁུལ་ལ་དེ་མ་རེད། ཨ་ནི་དེ་གཅིག་པོ་མིན་པ་ཅིག་ང་ཚོ་གི་མེན་ལོ་བི་ནང་ལོགས་ལ་འགྲོ་སོང་ན་ཨ་ནི་ག་ལབ་དགོས་རེད། ང་རང་ཚོ་གི་དེ་ན་མེན་སི་ཊོག་ཅེཊ་ལབ་ནི་འདུག་མེན་སི་ཊོག་ཅེཊ་ལབ་ཡ་དེ་ལ་འགྲོ་སོང་ན་འདི་ནང་ལོགས་ལ་སི་ཊོག་ཅེཊ་བྱེད་དགོས་རེད། དེ་ཡོད་རྒྱུ་ཚང་མ་ང་རང་ཚོ་བོད་པ་ནང་ལོགས་ལ་སྐད་ཆ་བཤད་དགོས་རེད། ཨ་ནི་ཀམ་པ་ནི་དེ་འདྲ་ཡག་པོ་འདུག་འདི་འདུག་ཕ་གི་འདུག་གནས་ཚུལ་དཔེ་མང་པོ་ལེན་ཡ་ཡོད་རེད། སི་ཊོག་མར་ཀེཊ་ལ་དབྱིངས་ཡོད་མཁན་ཅིག་ཡིན་ན་ངའི་བསམ་ཚུལ་ག་རེ་བསམ་གི་འདུག་ལབ་ན་ང་ཚོ་ད་ལྟ་བོད་པ་ཊེ་རེ་ཌར་དེ་ཇོ་ཡིན་བྱེད་དགོས་རེད་བསམ་གི་འདུག་ཨ་ནི་ད་ལྟ་སི་ཊོག་མར་ཀེཊ་ལ་སོ་སོ་དབྱིངས་བྱས་ཡང་ཨེ་ཀའུན་ཊི་མེད་བསམ་གི་ཡོད་ན་ངས་ད་ལྟ་འདི་བ་ལ་རོ་བིན་ཧུཌ་དང་ཝི་བུལ་གཉིས་ཆ་གི་ལིང་བླུག་གི་ཡིན། འདི་ནང་ལ་སོ་སོ་དང་པོ་ཨེ་ཀའུན་ཊི་བཟོས། ཨ་ནི་ག་ལབ་དགོས་རེད། ཨེ་སེ་ཊི་དང་དེ་ཚོ་བླུག་ཨ་ནི་པེ་ཤ་སྒོར་མོ་100་མི་ནི་མམ་བླུག་དགོས་རེད། འདི་བླུག་སོང་ན་ཁྱེད་རང་ལ་ཡིན་ནའི་ཧྥི་རི་སི་ཊོག་ཅིག་རག་གི་རེད། འདུག་ཟེར་ནས་ངས་གི་ག་རེ་བསམ་གི་འདུག་ཝི་བུལ་དང་རོ་བིན་ཧུཌ་ལ་ནི་ད་ལྟ་གནས་ཚུལ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ཝི་བུལ་ཡག་པོ་འདུག་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཡང་རོ་བིན་ཧུཌ་ལས་སླ་པོ་འདུག་ལབ་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་རོ་བིན་ཧུཌ་ཏིས་ཉེན་ཁ་ཆེན་པོ་འདུག་ལབ་ཀྱི་ཡོད་རེད། དེ་ཡིན་དུས་ངས་ག་རེ་བསམ་གི་འདུག་དང་པོ་བཅད་འགོ་ཚུགས་ཀྱི་མེད་ན་རོ་བིན་ཧུཌ་ནང་ལ་ཨེ་ཀའུན་ཊི་ཅིག་བཟོས། སྒོར་མོ་100་ཡང་ན་500 1000་ཅིག་བླུག་ཨ་ནི་སི་ཊོག་གི་འགྲོ་སྟངས་འདི་ག་འདྲས་རེད་ཤག་ཅིག་མགོ་ཚོས་པ་བྱེད། འདི་ནི་ཝི་བུལ་ནང་ལ་ཨེ་ཀའུན་ཊི་འདི་པེ་ཤ་ཨ་མ་འདི་ཡང་ཝི་བུལ་ནང་བླུག་ཐུབ་ན་ཡང་ཡག་པོ་ཡོད་བསམ་གི་འདུག་འདི་མ་ཚད་ད་ལྟ་ང་ཚོ་ད་ཡང་ETF་དེ་འདྲས་ཡོད་རེད། དེ་འདྲས་དེ་ཚོ་སྒང་ལ་ང་ཚོ་ཅིག་སྐད་ཆ་བཤད་གི་ད་ང་ཚོ་མགྱོགས་པོ་ད་ལྟ་ཨ་ནི་ཉི་མ་གཅིག་བཀྲ་ཤིས་ཁོ་རང་ཡང་དེ་ལ་ཅིག་ང་ཚོ་སྐད་བཏང་ནས་ང་ཚོ་རྣམ་པ་ཚོ་ལ་ཡང་ཅིག་སློབ་སྦྱོང་ག་རེ་ལེན་ཐུབ་ཡ་འདུག་ང་ཚོ་ལྟ་གི་ཡིན། དེ་མ་ཚད་ང་ཚོ་བོད་པ་ནང་ལ་ཡང་སི་ཊོག་དང་ཨིན་ཌེག་སྒང་ལ་སློབ་སྦྱོང་ཡོད་མཁན་དེ་འདྲས་ང་ཚོ་ད་ལྟ་ཅིག་སྐད་བཏང་ཡ་ཐབས་ཤེས་བྱེད་བསྡད་ཡོད། ང་ཚོ་དེ་ཚོ་ཅིག་གང་ཡོང་ཡོང་བྱེད་ཀྱི་ཡིན། འོ་འདི་རེད། ཨ་ནི་གང་ཡོང་ཡོང་བྱས་ནས་རྣམ་པ་ཚོ་ད་ཅིག་སི་ཊོག་དང་ཨིན་ཌེག་ལ་དབྱིངས་ཡོད་ན་ད་ལྟ་ཌིས་ཀོཌ་ཅེ་ནལ་འདི་བོད་པ་ཊེ་རེ་ཌར་ལབ་ནས་ང་རང་ཚོ་བོད་པ་ཊེ་རེ་ཌར་ལབ་ནས་ཡོད་རེད། ངས་དེ་བར་ལིང་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཇོ་ཡིན་བྱེད་རོགས་གྱིས། ཨ་ནི་འདི་ནང་ལ་སློབ་སྦྱོང་ལེན་རོགས་གྱིས་ལབ་ཡ་ཡིན། ཨ་ནི་ཡང་མ་སོ་སོ་ཅིག་ཡང་གི་ཅིག་ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་ཡ་དེ་འདྲ་གལ་ཡོད་མ་རེད། དེ་ནང་སློབ་སྦྱོང་ལེན་དགོས་ཡ་དེ་སོ་སོ་ལེན་ཐུབ་ན་ངས་ཁེ་བཟང་རེད་བསམ་གི་འདུག་འོ་འདི་ཡིན། ཨ་ནི་ད་ད་རིང་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་ནེག་སི་ང་ཚོ་ད་ཀི་རིབ་ཊོ་ཀ་རེན་སི་དེ་ ག་རེ་ཡིན་མིན་སྒང་ལ་ཅིག་ཡང་ང་ཚོ་སྐད་ཆ་དེ་ཞིག་next episode ནང་སླེབས་ཀྱི་ཡོད། Episode in the sense ཆུ་མ་ང་ཚོ་next video ནང་ལ་འོ་དེ་འདྲ་འགྲོ་ཅིག་དང་། ཨ་ནི་ང་ཚོ་ད་ལྟ་མགྱོགས་པོ་ད་stock སྒང་ལ་ང་ཚོ་interview ཁ་ཤས་ཅིག་བྱེད་ཀྱི་ད་ལྟ་ཐབས་ཤེས་འགྲོ་ཅིག་དང་ཨེ་འདྲ་འགྲོ་ད་ག་ལོག་རེད། ང་ཚོ་འཆར་གཞི་འགྲོ་ཞིག་བསྟན་བསྡད་ཡོད། ཨ་ནི་འདི་གང་མགྱོགས་མགྱོགས་ཅིག་བྱེད་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། རྣམ་པ་ཚོ་ཚང་མ་ལོ་ཨ་ནི་སང་ཉིན་market སྒོ་ཕྱེ་དགོས་རེད། ད་ལྟ་stock market ཏིས་ཁ་སང་crash སྡུག་ཅག་ཆགས་རེད། དེ་ནི་ད་དུང་ཏིས་recover ཆགས་རེད། ཡང་ད་ལྟ་ཏིས་ཡར་མར་ཡར་མར་ཡར་མར་འགྲོ་བསྡད་ཡོད་རེད། ཨ་ནི་ངེད་ཀྱི་main ག་རེ་ལབ་ཡ་ལབ་ན། ད་ང་རང་གི་ཉམས་མྱོང་ཐོག་ནས་ལབ་ཀྱི་ཡོད། ཅིག་stock market ནང་ལ་པེ་ཤ་བཏང་བཞག་རྒྱུ་དེ་ཚོ་དངངས་སྐྲག་བྱས་ནས་པེ་ཤ་བཙོང་ལམ་སང་ཅིག་མར་འཛེག་གི་འདུག་ན་ལམ་སང་བཙོང་དེ་འདྲས་མ་བྱེད་ལབ་ཡ་ཡིན། Stock market ལབ་ཡ་དེ་ཁྱེད་རང་དུས་ཚོད་སྤྲད་དགོས་རེད། ཞིང་ཁ་ནང་བཞིན་རེད། ང་ཚོ་སོན་བཏབ་སོང་ན་ཁོ་ག་ལེ་ག་ལེ་ག་ལེ་སྐྱེ་ཡོང་གི་རེད། མ་གཞི་ཉི་མ་གཅིག་ཁོ་རང་སྐྱེ་ཡོང་གི་མ་རེད། ཡང་ཉི་མ་གཅིག་མཚན་གཅིག་ལ་སང་ཉིན་ཞོགས་ཀས་བཏང་ཡོང་དུས་ལྗང་ལྡིང་འགྲོ་ཆགས་ཡོང་གི་འདུག་དེ་ནང་བཞིན་རེད། ང་ཚོ་stock market ལབ་ཡ་དེ་དུས་ཚོད་སྤྲད་དགོས་རེད། ད་ང་རང་ཚོ་ནང་པའི་ཆོས་ནང་ཡོད་ནང་བཞིན་patience དང་compassion ལབ་ཀྱི་འདུག་འདི་ནང་བཞིན་patient འདི་འདི་ལ་ཞེ་པོ་ཅིག་དགོས་འདུག་ཨ་ནི་སོ་སོ་ངོས་ནས་ཡིན་ན་མར་རྡིབ་འགྲོ་འདུག་ཨ་ནི་ཅིག་དངོས་གནས་པེ་ཤ་ཡོད་ན་sell ཡིན་བསམ། ཨ་ནི་ད་དུང་པེ་ཤ་བླུག་དེ་བྱེད་ཐུབ་ན་ཨ་ནི་སོ་སོ་གྱོང་རག་ས་མ་རེད་བསམ་གྱི་འདུག་ཡིན་ནའི་ཡང་སོ་སོ་ལམ་ཁ་ཕྱེད་ཀ་ནས་གཡུག་ནས་འགྲོ་སོང་ན་stock market ལ་ག་དུས་ནས་གྱོང་རག་གི་རེད་བསམ་གྱི་འདུག་འདི་རེད། ཨ་ནི་བསམ་བློ་ཡག་པོ་བཏང་། ཨ་ནི་སོ་སོ་པེ་ཤ་རེད། འདི་འདུག་ན་ལྟ་དུས་number འདྲ་བོ་ཞིག་རེད་དེ། ཡིན་ནའི་དངོས་གནས་པེ་ཤ་རང་རེད། ཨ་ནི་ཅིག་gambling ཡིན་བསམ་ནས་བསམ་བློ་མ་བཏང་བྱས་ཅིག་ད་ང་ཚོ་ཡོད་ད་ག་ལབ་རེད། Lottery ticket གཏོགས་རྒྱུ་རོ་མིན་པ་བྱས། སོ་སོ་company སྒང་ལ་research བྱས། སོ་སོ་ཧ་གོ་བ་བྱས། ཨ་ནི་པེ་ཤ་བླུགས་ན་གྱོང་རག་གི་རེད་བསམ་གྱི་མི་འདུག་ཨ་ནི་སོ་སོ་དཔལ་འབྱོར་མང་པོ་ང་ཚོ་པེ་ཤ་ད་ལྟ་བོད་པ་ནང་ལ་མང་པོ་ཅིག་ཡོད་རེད། པེ་ཤ་དངོས་གནས་ཕ་གི་སོ་སོ་ནང་ལ་ཉར་ནས་བསྡད་བསྡད་ཡོད་རེད། ཨ་ནི་དངོས་གནས་ང་ཚོ་cash ལས་ཀ་བྱས་ནས་ཨ་ནི་W-2ནི་རག་གི་ཡོད་མ་རེད། ཨ་ནི་ག་ལ་W-9ལབ་ཡ་དང་ཨེ་འདྲ་ཁེ་ཁུ་ཅིག་རག་ཐུབ་ཀྱི་ཡོད་མ་རེད། ཨ་ནི་གཞུག་མ་ང་ཚོ་ཁང་པ་ཞིག་ཉོ་དགོས་བསམ་ན་དཀའ་ལས་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་པེ་ཤ་དེ་ཚོ་སོ་སོ་stock market ནང་བླུགས་ནས་ཅིག་company ཡག་པོ་ཁ་ཤས་ཤིག་ནང་invest བྱས་བཞག་པ་ཡིན་ན་ཡང་ཁོ་W-9རེ་ཅིག་རག་ཡོང་གི་འདུག་དེ་ཚོ་ཡང་གཞུང་ལ་བཏོན་ཡོང་དུས་དེ་ལ་ཡང་ཁོ་རང་གི་ངོས་འཛིན་ཅིག་བྱེད་ཀྱི་འདུག་ག་ལབ་ན་གཞུང་ལ་ང་ཚོ་གི་དེ་པེ་ཤ་དེ་ནི་ཁེ་བཟང་རག་རྒྱུ་དེ་ང་ཚོ་ཁྲལ་སྤྲད་དགོས་རེད། དེ་ཡིན་དུས་ཨ་ནི་ཡང་རྗེས་མ་ཁང་པ་ཉོ་ཡ་ཅིག་ཡིན་ན་རེད། སོ་སོ་ག་རེ་ཡིན་ན་དེ་ཚོ་ལ་ཕན་ཐོགས་ཀྱི་རེད། མཉམ་དུ་དེ་གཅིག་པུ་མ་རེད། སོ་སོ་ལ་loan རག་ཡ་ཡིན་ན་རེད། སོ་སོ་ག་རེ་ཡིན་ནའི་གང་ཅིའི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་སོ་སོ་stock ལ་དེ་མེད་ན་ག་ལབ་དགོས་རེད། Account མེད་ན་ངས་ད་ལྟ་བ་link བཞག་ཡོད། ཨ་ནི་account བཟོས་རོགས་བྱེད། ཨ་ནི་ཚང་མ་ལོ་ངས་དེ་ཡང་ད་stock སྒང་ལ་ཨེ་འདྲ་སྐད་ཆ་བཤད་ཡ་དང་ལྟད་མོ་བཟོ་ཡ་དེ་ཅིག་ཕན་ཐོགས་ཀྱི་འདུག་བསམ་གྱི་ཡོད་ན་ཨ་ནི་like བྱེད་ཡ་དང་subscribe བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཕྱིས་སུ་ཡང་ང་ཚོ་དེ་ལྟད་མོ་བཟོ་ཡ་ལ་ཨ་ནི་སེམས་ཤུགས་འཕར་མ་ཅིག་སླེབས་ས་རེད། ཚང་མ་ཐུགས་རྗེ་གནང་། ཨ་ནི་ཚེ་རིང་ཚེ་རིང་།